སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་འཁོར་བཅོམ་ལྡན་འདས་སངས་རྒྱས་སྨན་གྱི་བླ་ལ། བཻ་ཌཱུརྱ་འོད་ཀྱི་རྒྱལ་པོ་བྱས་ན། ཡང་ན་སངས་རྒྱས་སྨན་བླའི་རྗེས་གནང་འབུལ་ཡ་ཡིན། དེ་ནས་ཁ་སང་ཞུས་པ་ནང་བཞིན། དང་པོ་ཀུན་སློང་བཟང་པོ་གསལ་བཏབ་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ལས་བཟང་པོ་ལས་དགེ་བ་གང་བྱས་པ་ཡིན་ན་ཡང་དེ་ལ་བརྟེན་ནས་དེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བརྒྱབ་ཀྱི་དེ་ནི། འབྲོམ་སྟོན་པས་གསུང་ཡག་ལ་ཁྱེད་སྐོར་ར་རྒྱག་ཡག་དེ་ཡག་པོ་རེད། ཡིན་ན་ཡང་ཆོས་བྱེད་དགོས་རེད་བཀའ་གནང་བ་རེད། དེ་ནི་སྐོར་ར་རྒྱག་ཡག་དེ་མཚམས་བཞག་དཔེ་ཆ་ཀློག་དགོས། དཔེ་ཆ་ཀློག་དུས་ཁྱེད་དཔེ་ཆ་ཀློག་ཡག་དེ་ཡག་པོ་རེད། ཡིན་ན་ཡང་ཆོས་བྱེད་དགོས་རེད་ཅེས་བཀའ་གནང་བ་རེད། དེ་ནི་དཔེ་ཆ་ཀློག་ཡག་དེ་མཚམས་བཞག་ནས་སྒོམ་བརྒྱབ་པ་རེད། སྒོམ་བརྒྱབ་དུས་ཡང་འབྲོམ་སྟོན་པས་ཁྱེད་རང་གིས་སྒོམ་རྒྱག་ཡག་དེ་ཡག་པོ་རེད། ཡིན་ན་ཡང་ཆོས་བྱེད་དགོས་རེད་ཅེས་བཀའ་གནང་བ་རེད། དེ་ནས་ཉིན་དེ་ཡར་བཀའ་འདྲི་ཞུས་པ་ད་ཆོས་ག་འདྲ་བྱེད་དགོས་རེད་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུས་དུས་དེ་ནས་འབྲོམ་སྟོན་པས་གསུང་ཡག་ལ་ཚེ་འདི་བློས་བཏང་ནས་ཆོས་བྱེད་དགོས་རེད་བཀའ་གནང་བ་རེད། དེ་ཡིན་དུས་ཙང་ནས། ཚེ་འདིའི་དོན་དག་ལ་ཆོས་བྱས་པ་ཡིན་ན་ཚེ་འདི་ལ་ན་ཚ་མེད་པ་དང་ཚེ་འདི་ལ་བདེ་སྐྱིད་ཐོབ་ཡག་ཚེ་འདི་ལ་ལས་ཀ་ཡག་པོ་ཐོབ་ཡག་ལ་སོགས་པ་ཚེ་འདི་གི་མཐུན་རྐྱེན་སྒྲུབ་ཡག་གཅིག་པུའི་ཆེད་དུ་ཆོས་བྱས་ན་འགྲིག་གི་མེད་པ་ཅིག་བཀའ་གནང་བ་རེད། དེ་ཡིན་དུས་ང་ཚོ་ཆོས་གང་དང་གང་བྱས་པ་ཡིན་ན་ཡང་ཆོས་རྩ་ཆེན་པོ་འདི་ཚེ་འདིའི་དོན་དག་གཅིག་པུའི་ཆེད་དུ་བྱས་ན་འགྲིག་གི་ཡོད་མ་རེད། ང་ཚོ་དཔེར་ན་དུས་རྒྱུན། སྐྱབས་འགྲོ་དང་སེམས་བསྐྱེད་འདོན་པའི་སྐབས་སུ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་ནི། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ང་ཚོ་སྐྱབས་སུ་འགྲོ་གི་ཡིན་ཟེར་གྱི་ཡོད་རེད། དེ་ནང་བཞིན། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་དང་། དེ་ནས། ཚེ་འདིའི་དོན་དག་གཅིག་པུ་སྒྲུབ་ཀྱི་ཡིན་ཟེར་དེ་གཉིས་འགལ་བ་ཆེན་པོ་རེད། དེ་གཉིས་དེ་འདྲ་གཅིག་གཅིག་འགལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་གོ་འཕང་ཐོབ་ཀྱི་ཁ་ནས་ལབ་ཀྱི་ལབ་ཀྱི་ལ་སེམས་ཀྱིས་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་མ་ཡིན་པ་ཚེ་འདིའི་གཅིག་པུའི་དོན་དག་ལ་བསམ་བློ་བཏང་ནས་ཆོས་བྱས་པ་ཡིན་ན། ཁ་ནས་ལབ་ཡག་ཁ་ནས་སྐྱབས་འགྲོ་དང་སེམས་བསྐྱེད་སྐབས་སུ་རྒྱ་ཆེན་པོ་ཞེ་པོ་ཅིག་ལབ་ཀྱི་ཡོད་རེད། སེམས་ཀྱིས་དངོས་སུ་བསམ་ཡག་དེ་རྒྱ་ཆུང་ཆུང་ཞེ་པོ་ཅིག་དེ་ཡང་ཚེ་འདི་གཅིག་པུའི་དོན་དག་ལ་བསམ་བློ་བཏང་ནས་ཆོས་བྱས་པ་ཡིན་ན། ཁ་ནས་བཤད་ཡག་དང་སེམས་ཀྱིས་བསམ་ཡག་གཉིས་མི་མཐུན་པ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ག་ནང་བཞིན་སོ་སོའི་སེམས་ཀྱི་བསམ་ཡག་དེ་དང་ སངས་རྒྱས་ཀྱིས་ཆོས་གསུངས་པའི་དགོས་པ་གཉིས་ལ་མི་མཐུན་པ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་མི་མཐུན་པ་ཆེན་པོ་ཆགས་པའི་སྒོ་ནས་ཆོས་ག་ཚོད་བྱས་པ་ཡིན་ན་ཡང་གྲུབ་འབྲས་རྒྱ་ཆེན་པོ་ཐོན་ཡ་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆོས་ཟེར་ཡ་དེ་ཚེ་འདི་གཅིག་པུའི་དོན་དག་ལ་བྱེད་ཡ་ཅིག་མ་ཡིན་པ། ང་ཚོ་དུས་རྒྱུན་ཁ་ནས་སྨོན་ལམ་རྒྱག་པའི་སྐབས་སུ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པ་དེ་འདྲ་གི་སྨོན་ལམ་རྒྱག་གི་ཡོད་རེད། དེ་ནང་བཞིན་བྱས་ནས་སེམས་ཀྱི་དངོས་སུ་བསམ་ཡ་དེ་ཡང་དེ་འདྲ་ཅིག་བསམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཚེ་འདི་གཅིག་པའི་དོན་དག་ལ་བསམ་བློ་བཏང་ནས་ཆོས་བྱས་པ་ཡིན་ན། དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ལ་ཚིག་ཉུང་ལ་དོན་ཟབ་པ་ཐེག་པ་ཆེན་པོའི་དམ་པའི་ཆོས་ཀྱི་སྙིང་པོ་ཞེན་པ་ཞེ་དྲག་གི་གདམས་ངག་གི་ཚིག་དང་པོ་དེ་ལ། ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ང་ཚོ་ཚེ་འདི་གཅིག་པའི་དོན་དག་ལ་ཆོས་རྩ་ཆེན་པོ་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། ཡང་ན་ཚེ་འདི་བློས་བཏང་ཞེས་པའམ་ཚེ་འདི་ལ་ཞེན་ཆགས་སྤངས་ཞེས་པའི་དོན་དག་མ་རྒྱབ་ཞེས་པའི་དོན་དག་མ་རེད། ང་ཚོ་མི་ཚེ་འདི་བདག་པོ་ཡག་པོ་རྒྱབ་དགོས། ཚེ་འདི་རིང་པོ་གནས་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཚེ་ག་ཚོད་རིང་པོ་གནས་པ་ཡིན་ན་ཡང་དེ་ཙམ་གྱིས་ང་ཚོ་ཆོས་བྱེད་ཀྱི་གོ་སྐབས་མང་བ། ཆོས་བྱེད་ཀྱི་དུས་ཡུན་རིང་བ། དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་ཡང་མང་བ་བསགས་ཐུབ་པ་ལ་སོགས་པ་དེ་འདྲ་གི་དགོས་པ་དགེ་མཚན་ཆེན་པོ་ཡོང་གི་ཡོད། དེ་ཡིན་དུས་ཚེ་འདི་བློས་བཏང་ཞེས་པའི་དོན་དག་དེ་ཚེ་འདི་གཅིག་པུའི་དོན་དག་ལ་ཆོས་བྱས་ཡོད་མ་རེད། ཡིན་ན་ཡང་མི་ཚེ་འདི་རྩ་ཆེན་པོ་རེད། མི་ཚེ་འདི་ག་ཚོད་རིང་པོ་གནས་ཐུབ་ཐུབ་བར་དུ་གནས་ཡག་གི་ཐབས་ཤེས་བཏང་དགོས་རེད། མི་ཚེ་འདི་རིང་པོ་གནས་པའི་རིང་ལ་ག་རེ་བྱེད་དགོས་རེད་ཟེར་ན་མི་ཚེ་འདི་དོན་དང་ལྡན་པ་བྱེད་དགོས་རེད། དོན་དང་ལྡན་པ་ཟེར་དུས་དེ་ནི་མི་ཚེ་འདི་ལ་དེ་ནི་སྙིང་པོ་ལེན་པའམ་ཡང་ན་མི་ཚེ་འདིའི་རིང་ལ་གང་ཐུབ་ཐུབ་ཀྱིས་དགེ་བ་སྒྲུབ། དགེ་བ་གང་ཐུབ་ཐུབ་སྒྲུབ། སྡིག་པ་གང་ཐུབ་ཐུབ་སྤང་། དེ་འདྲའི་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་བྱས་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་ནས་མཐར་དེ་ནས་མི་ཚེ་འདི་ལུས་འདི་ཕར་བཞག་དགོས་ཀྱི་ཡོད་པ། ང་ཚོ་མི་ཚེ་འདི་ལུས་འདི་ལོ་100 200 300ཡི་རིང་ལ་ཕར་གནས་ཐུབ་ཡ་འདི་ཐབས་ཤེས་ཡོད་པ་མ་རེད། ང་ཚོའི་སེམས་དང་ལུས་གཉིས་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ལ་ཁ་བྲལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ལུས་འདི་ཡོད་པའི་སྐབས་སུ། མི་ལུས་བཟང་པོ་འདི་ཡོད་པའི་སྐབས་སུ་ཨ་ནི་བེད་སྤྱོད་ཡག་པོ་བཏང་དགོས་ཀྱི་ཡོད་རེད། མི་ཚེ་དོན་དང་ལྡན་པ་བྱེད་དགོས་ཀྱི་ཡོད་རེད། མི་ཚེ་འདི་ཐོབ་པའི་སྐབས་སུ་ཨ་ནི་ཆོས་བྱེད། མཐར་ཨ་ནི་སོ་སོའི་མི་ཚེ་འདི་ལ་ཞེན་ཆགས་མེད་པར་མི་ཚེ་འདི་དོར་ནས་ནི་སྐྱེ་བ་ཕྱི་མ་ལ་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་གི་ད་ལྟ་དེ་ཡང་དུ་ཆ་ཐོག་ཚོ་ཤོག་གུ་ཕོར་པ་འདྲ་བོ་ཡིན་ན། ཤོག་གུ་ཕོར་པ་དེ་བེད་སྤྱོད་མ་བཏང་གོང་དུ་ང་ཚོ་ཡག་པོ་བྱས་ནས་ཉར་གྱི་ཡོད་རེད། ཤོག་གུ་ཕོར་པ་དེ་ནི་ཆག་གཏོང་ཚར་ནས་ཤོག་གུ་ཕོར་པ་དེ་བེད་སྤྱོད་བཏང་ཚར་དུས་ཤོག་གུ་ཕོར་པ་དེ་ལ་ཞེན་ཆགས་མེད་པ། སེར་སྣ་མེད་པ་ཐོག་ནས་མར་གཡུག་བཞག་གི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་མི་ཚེ་འདི་ཡོད་པའི་སྐབས་སོ་སོ་ནས་ཆགས་སྡང་གི་དབང་གིས་གཞན་ལ་སྐྱོན་བརྗོད་བྱེད་ཡ། གཞན་ལ་ཁ་བཏང་ཡ་ལ་སོགས་པ་དེ་ཚོ་ངག་གི་མི་དགེ་བའི་ཕུང་པོ་གཏོགས་པ་ཡིན་དུས། དེ་ཚོ་སོ་སོ་གིས་གང་ཐུབ་ཐུབ་བྱེད་མི་དགོས་པ་ཚོ་དོན་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་དེ་ནི་སྤྱོད་པ་དེ་བཟང་བ་འགྲོ་གི་ཡོད་རེད། དེ་ག་ནང་བཞིན་སེམས་ཀྱི་ཐོག་ནས་ཡིན་ན་ཡང་སེམས་དེ་ཞེ་དྲག་གི་ནུས་པ་ཆེན་པོ་ཡོད་དེ། སེམས་ཟེར་ཡ་དེ་ག་ཚོད་ཀྱི་མི་དགེ་བའི་དབང་དུ་མ་སོང་བར་སེམས་དེ་འདུལ་ཐུབ་ཡ་གི་ཐབས་ཤེས་གཏང་དགོས་པ་མ་རེད། སེམས་དེ་བདག་པོ་ཡག་པོ་རྒྱག་ཐུབ་པ་ཡིན་ན་རང་བཞིན་གྱིས་དེ་ནི་ལུས་ངག་གི་སྤྱོད་པ་དེ་ཡང་བདག་པོ་ཡག་པོ་རྒྱག་ཐུབ་པ། རང་བཞིན་གྱིས་ལུས་ངག་གི་སྤྱོད་པ་དེ་ཡང་བཟང་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གཙོ་ཆེ་ཤོས་སེམས་དེ་ཡག་པོ་བྱས་ནས་སྲུང་དགོས་ཀྱི་ཡོད་རེད། སློབ་དཔོན་ཞི་བ་ལྷས་སྤྱོད་འཇུག་ནང་དུ་ཡང་གསུངས་ཡོད་རེད། ང་ཚོས་ཕྱི་ལོགས་ཀྱི་དགྲ་ཚང་མ་མེད་པ་བཟོ་ཐུབ་ཀྱི་མ་རེད། དཔེར་ན། འཛམ་བུ་གླིང་གི་ས་ཆ་ཐམས་ཅད་ལྟ་བུ་ཀོ་བ་གིས་གཡོག་ཐུབ་ཀྱི་མ་རེད། ཡིན་ན་ཡང་སོ་སོ་གི་ལྷམ་གྱི་མཐིལ་གྱི་ཀོ་བ་གཡོག་པ་ཡིན་ན་སོ་སོ་གི་ག་བ་ལ་གོམ་པ་བརྒྱབ་པ་ཡིན་ན་ཀོ་བའི་སྟེང་དུ་ཀོ་བའི་སྒང་ལ་གོམ་པ་བརྒྱབ་པ་ནང་བཞིན་ཆགས་འགྲོ་གི། དེ་ནང་བཞིན་བྱས་ནས་སོ་སོའི་སེམས་ནང་བཞིན་བྱས་ནས་རང་བཞིན་གྱིས་སྲུང་ཐུབ་པ་ཡོང་གི་ཡོད་རེད་ཟེར་ནས་གསུངས། དེ་གཙོ་ཆེ་ཤོས་སེམས་བཟང་པོ་དགོས། སེམས་བཟང་པོ་ནང་ནས་ཀྱང་ དེ་ནས་ཁ་སང་ཞུས་པ་ནང་བཞིན། ཁམས་གསུམ་འཁོར་བ་ལ་ངེས་པར་འབྱུང་བའི་བསམ་པ་བསྐྱེད། དེ་ག་ནང་བཞིན་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ་བསྒོམ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་བསྒོམ། ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས། དེ་འདྲ་གི་བསམ་པ་སྐྱེ་དགོས་ཀྱི་ཡོད་རེད། ཁ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་བསམ་གྱིན་བསམ་གྱིན་དེ་འདྲ་གི་ཚིག་འདོན་གྱིན་འདོན་གྱིན་ལ་སེམས་ཀྱིས་ནི་ག་ཤེད་ལ་ག་ཤེད་ལ་ཡོད་པ་ཆོས་ཀྱི་དོན་དག་བཤད་པ་ཙམ་གྱིས། འགྲིག་ཐབས་ཡོད་མ་རེད། ཆོས་ཀྱི་དོན་དག་བཤད་ནས་དེའི་རྗེས་སུ་ཉམས་ལེན་བྱེད་དགོས་ཡོད་རེད། ལག་ལེན་ལ་བསྟར་དགོས་ཡོད་རེད། ཉིན་རེ་ཉིན་རེའི་ནང་དུ་མི་ཚེའི་ནང་ལ་ཨ་ནི་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡང་བྱེད་ཐུབ་པ་ཅིག་དགོས་ཀྱི། དེ་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས། དེ་ནས་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་འབྱུང་ཐུབ་པ་ཞུ་མི་དགོས་པར་ངེས་པར་དུ་ཡོང་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། མདོར་ན་ནི་ཆོས་བྱེད་པའི་སྐབས་སུ་ཀུན་སློང་བཟང་པོ་ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐོག་ནས་ནི་བསམ་པ་གནང་ཞུ་བ་ཡིན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་དེའི་ཆེད་དུ། རྗེས་སུ་གནང་བ་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཤིང་ལས་འདིར་བྱ་བའི་རྒྱུ་ཡིན་ནས་དེ་ལ་ཡང་བྱ་བ་སྤྱིའི་རྒྱུ་དང་སོ་སོའི་རྒྱུ་གཉིས་ལས་འདིར་ཕྱི་མ་ཡིན། དེ་ལའང་དེ་བཞིན་གཤེགས་པའི་རིགས་ཀྱི་རྒྱུ། སྨན་བླའི་མདོ་800་པ་དང་སྨན་བླ་སྔགས་ཀྱིས་བཏབ་པ་དང་དེ་བཞིན་གཤེགས་པ་མི་དགེ་བ་ལ་ལུས་ཀྱི་རྒྱུ་བར་འོས་པ་ཐམས་ཅད་གྲུབ་ནས་ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་ལ། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས། ཐམས་ཅད་དང་། ཐམས་ཅད་དང་། ལྷག་པའི་ལྷ་ཡི། ལྷག་པའི་ལྷ་ཡི། ངོ་བོ་ཉིད། ངོ་བོ་ཉིད། དཔལ་ལྡན་བླ་མའི། དཔལ་ལྡན་བླ་མའི། བཀའ་དྲིན་གྱིས། བཀའ་དྲིན་གྱིས། བདག་ལ་བྱིན་རླབས་སྩལ་དུ་གསོལ། སྩལ་དུ་གསོལ། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས། ཐམས་ཅད་དང་། ཐམས་ཅད་དང་། ལྷག་པའི་ལྷ་ཡི། ངོ་བོ་ཉིད། ངོ་བོ་ཉིད། དཔལ་ལྡན་བླ་མའི། དཔལ་ལྡན་བླ་མའི། བཀའ་དྲིན་གྱིས། བདག་ལ་བྱིན་རླབས། ཁྱེད་རྣམས་ཀྱི་སྤྱན་སྔར་བདག་གཞན་གྱི་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་སྦྱོང་བ་ལ་སོགས་པ་ཡན་ལག་སོ་སོའི་གི་སེམས་རྒྱུད་དག་པར་བྱ་བའི་ཕྱིར་དུ། རྒྱུན་བཤགས་ཡན་ལག་བདུན་པ་ལན་གསུམ་བྱེད་དགོས་ཀྱི་ཡོད་རེད། ཡན་ལག་བདུན་པ་དེ། དབང་གི་སྐབས་སུ་ལན་གསུམ་དམིགས་པ་དང་བཅས་པའི་སྒོ་ནས་བྱས་པ་ཡིན་ན། དེའི་སྒོ་ནས་སྡོམ་པ་ཐོབ་པའི་སྒོ་ནས་ནང་པ་སངས་རྒྱས་པའི་ཁོངས་སུ་གཏོགས་ཀྱི་ཡོད་རེད། དེའི་རྗེས་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པའི་སྒོ་ནས་ནང་པ་སངས་རྒྱས་པའི་ནང་ནས་ཐེག་པ་ཆེན་པོའི་གང་ཟག་གི་ཁོངས་སུ་གཏོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ཡན་ལག་བདུན་པ་དེ་དམིགས་པ་དང་བཅས་པའི་སྒོ་ནས་རྗེས་ཟློས་བྱས་ཏེ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡན་ལག་བདུན་པ་དེ་བྱས་པ་ལ་དང་པོ་སོ་སོའི་གི་མདུན་གྱི་ནམ་མཁར་བླ་མ་དང་གཉིས་སུ་མེད་པའི་སངས་རྒྱས་སྨན་བླ་གཙོ་འཁོར་ཐམས་ཅད་མངོན་སུམ་དུ་བཞུགས་ཡོད་བསམ་པའི་དམིགས་པ་བྱས། སྤྱིར་བཏང་ང་རང་ཚོ། སངས་རྒྱས་བཅོམ་ལྡན་འདས་ཡིན་ན་རེད། སྐུ་འདྲ་ག་འདྲ་ཅིག་གི་མདུན་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན་སྐུ་འདྲ་དེ་དང་དེ་སྐུ་འདྲ་ཡིན་བསམ་པ་ཙམ་མ་ཡིན་པ། སྐུ་འདྲ་དེ་ཚོ་དེ་ནི་སངས་རྒྱས་ལ་སོགས་པ་དེ་དང་དེ་མངོན་སུམ་ཡིན་བསམ་དགོས་ཀྱི་ཡོད་རེད། དེ་ཡང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་དེ་མངོན་སུམ་དུ་བཞུགས་ཡོད་བསམ་པའི་དམིགས་པ་བྱས་ནས་དེའི་མདུན་ལ་གསོལ་བ་སྨོན་ལམ་བཏབ་ཡ་དང་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་བྱས་ན་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད། སྐུ་འདྲ་ཡིན་བསམ་ནས་ཡང་ན་ཐང་ཀ་ཅིག་ཡིན་བསམ་ནས་དེ་ལ་ཕྱག་འཚལ་མཆོད་པ་ཕུལ་ན་ཕན་ཡོན་ཆུང་བ། སོ་སོའི་མདུན་ལ་ཡོད་པའི་སྐུ་འདྲ་ཡིན་ན་རེད། ཐང་ཀ་ཡིན་ན་རེད། དེ་ཚོ་སྐུ་འདྲ་དང་ཐང་ཀ་ཡིན་བསམ་པ་ཙམ་མ་ཡིན་པར་དེ་ཚོ་ དེ་ནས་ལྷ་དེ་དང་དེ་སངས་རྒྱས་དེ་དང་དེ་མངོན་སུམ་དུ་ཡིན། དེ་ཡང་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་བདག་ཉིད་མངོན་སུམ་དུ་ཡིན་བསམ་པའི་སྒོ་ནས་དེ་ནས། མཆོད་པ་འབུལ་བ་དང་ཕྱག་འཚལ་བ་ལ་སོགས་པ། ཐམས་ཅད་མིའི་གཟུགས་པོ་གི་རྣམ་པ་ལ་སྒོམ་དགོས་པའི་ག་རེ་ཟེར་ན། སྤྱིར་བཏང་ཆོས་བྱེད་ཀྱི་གོ་སྐབས་ཡག་ཤོས་དེ་འགྲོ་བ་རིགས་དྲུག་ནང་ནས་མི། དེའི་ནང་ནས་ཀྱང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་མཁན་ཚོ་ལ་ཡོད་པ་ཡིན་དུས། དེ་ནི་ཆོས་སྒྲུབ་པའི་རྟེན་ཡག་ཤོས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་དེ་སེམས་ཅན་ཐམས་ཅད་ཀྱིས་ཐོབ་པའི་རྟེན་འབྲེལ་འགྲིག་ཡག་གི་ཆེད་དུ་ད་ལྟ་ནས་སེམས་ཅན་ཐམས་ཅད་ཚོགས་ཞིང་གི་མདུན་ལ་དལ་འབྱོར་མི་ལུས་རིན་པོ་ཆེ་གི་རྣམ་པ་ལ་སྒོམ་དགོས་ཀྱི་ཡོད་རེད། དེ་ནས་ཡན་ལག་བདུན་ནང་ནས་ཡན་ལག་དང་པོ་དེ་སྡིག་པ་བཤགས་པའི་ཡན་ལག་གསུང་གི་ཡོད་རེད། སྤྱིར་བཏང་སྡིག་པ་ཟེར་ཡ་དེ་ཉེས་པ་རེད། ཡིན་ན་ཡང་སྡིག་པ་དེ་བཤགས་ན་དག་འགྲོ་གི་ཡོད་རེད། སྡིག་པ་དེ་བཤགས་ན་དག་འགྲོ་བ་དེ་ཁོ་རང་གི་རང་བཞིན་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚེ་འདི་ལ་བསགས་པའི་སྡིག་པ་ཙམ་མ་ཡིན་པ། ཐོག་མ་མེད་པ་ནས་དེ་ད་ལྟའི་བར་དུ་སྐྱེ་བ་ཚད་མེད་པ་ལེན་ཡོད་རེད། དེའི་རིང་ལ་ནི་སྡིག་པ་སོ་སོས་ཧ་གོ་ནས་བྱས་པ། ཧ་མ་གོ་ནས་བྱས་པ་ཞེ་དྲག་གི་མང་པོ་ཅིག་ཡོད་རེད། དེ་ཚོ་ཐམས་ཅད་ལ་འགྱོད་པ་སྐྱེས་ནས། འགྱོད་པ་དྲག་པོའི་སྒོ་ནས་སྔར་བྱས་པའི་སྡིག་པ་ཐམས་ཅད་ལ་ནི་འགྱོད་སེམས་དྲག་པོའི་སྒོ་ནས་བཤགས་པ་བྱེད་དགོས་ཀྱི། བཤགས་པ་བྱེད་ས་གི་ཡུལ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་སོ་སོའི་མདུན་གྱི་ནམ་མཁའ་ལ་ཡོད་པའི་ཚོགས་ཞིང་དེ་ཡིན་པ་རེད། ཚོགས་ཞིང་དེའི་སྐུ་མདུན་ལ་སོ་སོས་སྔར་བསགས་བཞག་པའི་སྡིག་པ་ཐམས་ཅད་ལ་འགྱོད་པ་དྲག་པོའི་སྒོ་ནས་བཤགས་པ་བྱས། སྤྱིར་བཏང་སྡིག་པ་བཤགས་པའི་སྐབས་སུ་སྟོབས་བཞི་གསུངས། འགྱུར་ཆེན་པོ་ཡོང་གི་ཡོད་རེད། དེ་ནས་གཉིས་པ་དེ། རྗེས་སུ་ཡི་རང་བའི་ཡན་ལག་རྗེས་སུ་ཡི་རང་ཟེར་ན། སྤྱིར་བཏང་ལས་སླ་བའི་སྒོ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡག་གི་ཐབས་ཁྱད་པར་ཅན་ཅིག་ཡིན་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས། སོ་སོའི་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྣམས་ཀྱིས་མཛད་པའི་མཛད་པ་ལ་དགའ་བ་སྒོམ། རྗེས་སུ་ཡི་རང་བྱས་པ་ཡིན་ན་སོ་སོ་ལ་ཡང་དགེ་བ་ཆེན་པོ་བསགས་ཐུབ་པ་ཡོང་གི་ཡོད་རེད། དེ་ག་ནང་བཞིན་སོ་སོའི་གི་ཆོས་གྲོགས་སོ་སོའི་གི་ངོ་ཤེས་པ་སུ་འདྲ་ཅིག་གིས་ལས་བཟང་པོ་ལས་ཡག་པོ་ལས་དགེ་བ་བྱས་པ་ཡིན་ན་དེ་ཐམས་ཅད་ལ་ཕྲག་དོག་མེད་པ། འགྲན་སེམས་མེད་པ། དགའ་བ་སྒོམ། རྒྱབ་སྐྱོར་བྱས་པ་ཡིན་ན་དེ་ལ་རྗེས་སུ་ཡི་རང་གསུང་གི་ཡོད་རེད། དེ་ཡིན་དུས། རྗེས་སུ་ཡི་རང་བྱས་པ་དེ་གི་དོན་དག་གཉིས་འགྲུབ་ཀྱི་ཡོད་རེད། གཅིག་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་པ་ཡོང་གི་ཡོད་རེད། དེ་གཅིག་དེ། དེ་ནི་ཕྲག་དོག་དེ་མེད་པ་བཟོ་ཐུབ་ཀྱི་ཡོད་རེད། རྗེས་སུ་ཡི་རང་བྱས་པ་ཡིན་ན་ཕྲག་དོག་དེ་རང་བཞིན་གྱིས་མེད་པ་ཆགས་ཐུབ་ཀྱི་ཡོད་རེད། ཕྲག་དོག་དེ་མར་མནན་ཐུབ་ཀྱི་ཡོད་རེད། དེ་ནི་ནུས་པ་དེ་གཉིས་འགྲུབ་པའི་ཆེད་དུ་ནི་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཕྲག་དོག་ཟེར་ཡ་དེ་ཞེ་དྲག་གི་སྡུག་ཅག་ཕྲག་དོག་དེ་ནི་སོ་སོ་སེམས་མ་སྐྱིད་པ་བཟོ་གི་ཡོད་རེད། མི་གཞན་སེམས་ཡང་མ་སྐྱིད་པ་བཟོ་གི་ཡོད་རེད། སོ་སོའི་གཉིད་ཡང་མ་ཁུག་པ་བཟོ་གི་ཡོད་རེད། གཞན་ཡང་མ་སྐྱིད་པ་བཟོ་གི་ཡོད་རེད། ཕྲག་དོག་ཟེར་ཡ་དེ། རང་གཞན་ཐམས་ཅད་མ་སྐྱིད་པ་བཟོ་ཡ། རང་གཞན་ཐམས་ཅད་སྡུག་བསྔལ་ལ་སྦྱར་ཡ་གི་དེ་ནི་རྣམ་རྟོག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མེད་པ་བཟོ་ཐུབ་པ་ཡིན་ན་དེ་རང་ཡང་སྐྱིད་པ་གཞན་ཡང་སྐྱིད་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སེམས་སྐྱིད་དང་མ་སྐྱིད་ཚད་གཙོ་བོ་སོ་སོ་བསམ་བློ་བཏང་སྟངས་ལ་རག་ལས་ཡོད་རེད། མི་གཅིག་གིས་ལས་ཀ་བཟང་པོ་བྱས་ནས། དེ་ལ་མི་གཉིས་ཀྱིས་ལྟ་བསྡད་དུས་མི་གཅིག་གིས་དགའ་བ་སྒོམ་ན། ལྟ་མཁན་དེ་ཡང་སྐྱིད་པོ་ཡོང་གི་ཡོད་རེད། ཡང་མི་གཞན་དག་དེ་གིས་དགའ་བ་མ་སྒོམ་པ་བྱས་ཕྲག་དོག་བྱས་པ་ཡིན་ན་དེ་ནི་སེམས་མ་སྐྱིད་པ་ཡོང་གི། དེ་དུས་མི་གཅིག་གིས་ལས་ཀ་བཟང་པོ་བྱས་པ་དེ་ལ་མི་གཉིས་ཀྱིས་ལྟ་ཡོང་དུས་མི་གཅིག་ལ་དེ་གིས་མི་གཞན་དག་དེ་གིས་ལས་ཡག་པོ་བྱས་པ་ལ་བརྟེན་ནས་སྐྱིད་པོ་བྱུང་། གཞན་དེ་མི་གཞན་དག་དེ་གིས་ལས་ཡག་པོ་བྱས་པ་ལ་བརྟེན་ནས་མ་སྐྱིད་པ་ཡོང་གི་ཡོད། དེ་ནི་སྐྱིད་དང་མ་སྐྱིད་ཟེར་ཡ་དེ་སོ་སོའི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། རྗེས་སུ་ཡི་རང་བྱས་ན་སེམས་པ་སྐྱིད་པོ་ཡོང་གི་རེད། ཕྲག་དོག་བྱས་ན་གཞན་གྱིས་ལས་བཟང་པོ་བྱས་པ་དེ་ལ་ཕྲག་དོག་བྱས་ན་དེ་ནི་སོ་སོའི་སེམས་པ་མ་སྐྱིད་པ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སོ་སོའི་སེམས་སྐྱིད་དང་མ་སྐྱིད་ཟེར་ཡ་དེ་སོ་སོའི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། རྗེས་སུ་ཡི་རང་གི་ཉམས་ལེན་བྱས་ན་སྐྱིད་པོ་ཡོང་གི་རེད། ཕྲག་དོག་བྱས་པ་ཡིན་ན་ཁོ་མ་སྐྱིད་པ་ཡོང་ཡ་ཁོ་རང་བཞིན་རེད། ཁོ་ཆོས་ཉིད་རེད། དེ་འདྲ་ཡིན་དུས་ཙང་ནས། ག་དུས་ཡིན་ན་ཡང་རྗེས་སུ་ཡི་རང་བྱེད་པ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྗེས་སུ་ཡི་རང་ཟེར་ཡ་དེ་ཡང་དུས་དང་རྣམ་པ་ཀུན་ཏུ་ཡང་ནས་ཡང་དུ་བྱེད་དགོས་ཀྱི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་ཡང་ནས་ཡང་དུ་བྱེད་ཐུབ་པ་ཡིན་ན། ཏན་ཏན་སེམས་ལ་འགྱུར་བ་འགྲོ་གི་ཡོད་རེད། ཏན་ཏན་སེམས་ལ་བཟང་པོའི་འགྱུར་བ། བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྩ་ནས་ག་དུས་ཡིན་ན་ཡང་ཕྲག་དོག་དེ་སྐྱེ་མ་བཅུག་པ། རྗེས་སུ་ཡི་རང་གང་ཐུབ་ཐུབ་སྒོམ་པའི་ཐབས་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་རྗེས་སུ་ཡི་རང་དེ་ག་བ་ཡིན་ན་ཡང་བྱས་ན་འགྲིག་གི་ཡོད་རེད། སོ་སོ་ཁ་འདོན་གྱི་སྐབས་སུ་ཁ་འདོན་མཇུག་བསྡུ་བ་བྱས་ན་འགྲིག་གི་ཡོད། དེ་ག་ནང་བཞིན་འགྲོ་བཞིན་པའི་སྐབས། ལས་ཀ་བྱེད་བཞིན་པའི་སྐབས། ག་བ་ལ་ཡིན་ན་ཡང་། ས་ཕྱོགས་ག་བ་ལ་ཡིན་ན་ཡང་། གཞན་གྱིས་བྱས་པའི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་སོ་སོ་ལ་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད། སྤྱིར་བཏང་ང་ཚོ་སྡིག་པ་བཤགས་པའི་སྐབས་སུ་ག་རེ་གསུངས་ཡོད་ན། སྡིག་པ་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ་ཟེར་ནས་གསུང་གི་ཡོད་རེད། སྡིག་པ་ཟེར་ཡ་དེ། དཔེར་ན་མི་བསད་པའི་སྡིག་པ་དེ། སོ་སོས་དངོས་སུ་མི་བསད་པ་ཡིན་ན་སྡིག་པ་ལོས་ཡོད། དེ་ཙམ་དུ་མ་ཟད་མི་གཞན་གྱིས་བསད་པ་དེ་ལ་ཡང་སོ་སོ་གིས་དགའ་བ་སྒོམ་ན་སོ་སོ་ལ་ཡང་སྡིག་པ་ཡོང་གི་ཡོད། དེ་ནང་བཞིན་མི་གཞན་ལ་བསད་དུ་བཅུག་པ་ཡིན་ན་ཡང་སོ་སོ་ལ་སྡིག་པ་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་དགེ་བ་ལ་ཡང་། དགེ་བ་ཟེར་དེ་སོ་སོས་བྱས་ན་དགེ་བ་ལོས་ཡོད། དེ་ག་ནང་བཞིན་མི་གཞན་ལ་བྱེད་དུ་བཅུག་ན་ཡང་དགེ་བ་ཡོད་རེད། མི་གཞན་གྱིས་བྱས་པ་ལ་དགའ་བ་སྒོམ་ན་ཡང་དགེ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགེ་བ་བསགས་ཡག་གི་ཐབས་ལམ་གསུམ། སོ་སོས་དངོས་སུ་བྱས་པ། གཞན་ལ་བྱེད་དུ་བཅུག་པ། གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བྱས་པ། དགའ་བ་སྒོམ་པ། དེ་གསུམ་ལ་བརྟེན་ནས། དེ་གསུམ་གང་རུང་ལ་བརྟེན་ནས་སོ་སོ་ལ་དགེ་བ་བསགས་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་སྡིག་པ་ཡིན་ན་གཅིག་པ་རེད། སྡིག་པ་སོ་སོས་བྱས་པ། གཞན་ལ་བྱེད་དུ་བཅུག་པ། གཞན་གྱིས་བྱས་པ་ལ་དགའ་བ་སྒོམ་པ། རྒྱབ་སྐྱོར་བྱས་པ། དེ་གསུམ་ཀ་ལ་ཡང་སྡིག་པ་ཡོང་གི་ཡོད་རེད། དཔེར་ན་མི་བསད་པའི་སྡིག་པ་ལྟ་བུ་དེ་ཡིན་ན། མི་སྡུག་ཅག་དེ་འདྲས་སོ་སོས་དངོས་སུ་བསད་ཐུབ་ཡ་ཡོང་གི་མ་རེད། དེ་ཡིན་ན་མི་སྡུག་ཅག་དེ་འདྲས་གཞན་དམག་མི་ཞིག་གིས་བསད་པའམ་མི་གཞན་གྱིས་བསད་པ་ལྟ་བུ་ཡིན་ན། དེའི་གནས་སྐབས་སུ་དགའ་བ་སྒོམ་པ་ཡིན་ན་སོ་སོ་ལ་མི་བསད་པའི་ཉེས་པ་ཕོག་ཡ་གི་ཉེན་ཁ་ཆེན་པོ་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་མི་སྡིག་ཅན། མི་ནག་ཉེས་ཆེན་པོ་ཡོད་མཁན་དེ་འདྲས་བསད་པའི་སྐབས་སུ། དམག་མི་ལྟ་བུ་གིས་བསད་པའི་སྐབས་སུ་སོ་སོ་གིས་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། དགའ་བ་སྒོམ་པ་ཡིན་ན་སོ་སོ་ལ་སྡིག་པ་བསགས་ཡ། སྡིག་པ་ཕོག་ཡ་གི་ཉེན་ཁ་ཆེན་པོ་ཡོད། སྡིག་པ་ཕོག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་སྐབས་སུ་གཟབ་གཟབ་བྱེད་དགོས། ལྷག་པར་དུ་ལུང་པ་གཉིས་དམག་རྒྱག་པའི་སྐབས་སུ་དེ་ནི། གཞན་གྱི་ཕྱོགས་ཀྱི་དམག་མི་དང་མི་བསད་པ་ལ་དགའ་བ་སྒོམ་པ་ཡིན་ན། དེ་ནི་སོ་སོ་ལ་ཉེས་པ་ཆེན་པོ་ཕོག་ཡ་གི་ཉེན་ཁ་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་སྐབས་སུ་གཟབ་གཟབ་བྱེད་དགོས་ཡ། དེ་འདྲའི་སྐབས་སུ་སོ་སོའི་སེམས་དེ་གཟབ་གཟབ་བྱས་ནས་སྲུང་དགོས་ཡ། དེ་གལ་ཆེན་པོ་ཆགས་ཀྱི་རེད། གང་ལྟར་སྐབས་སུ་བབ་པ་འདི་ལ་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད་རེད། གཞན་གྱི་དགེ་བ་ལ། སོ་སོའི་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔས་མཛད་པའི་མཛད་པ་ལ་དགའ་བ་སྒོམ། དེ་ག་ནང་བཞིན་སོ་སོའི་ཆོས་གྲོགས་དང་སོ་སོའི་ངོ་ཤེས་པ་སུ་དང་སུ་འདྲ་གཅིག་གིས་ལས་བཟང་པོ་དང་ལས་དགེ་བ་བྱས་པ་ཡིན་ན། དེ་ཐམས་ཅད་ལ་དགའ་བ་སྒོམ། ཕྲག་དོག་མེད་པ་བཟོ་དགོས་ཀྱི་ཡོད་རེད། འགྲན་སེམས་མེད་པ་བཟོ་དགོས་ཀྱི་ཡོད་རེད། ཕྲག་དོག་དང་འགྲན་སེམས་ཟེར་ཡ་དེ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་སོ་སོ་ལ་སེམས་མ་སྐྱིད་པ་ཞིག་བཟོ་གི་རེད་མ་གཏོགས། ཕྲག་དོག་དང་འགྲན་སེམས་དེ་ཚོ་སོ་སོ་གི་དགེ་བའི་རྒྱུ་ནམ་ཡང་ཆགས་ཐུབ་ཡ་ཡོད་པ་མ་རེད། དེ་འདྲ་ཡིན་དུས་ག་དུས་ཡིན་ན་ཡང་དགའ་བ་སྒོམ། རྗེས་སུ་ཡི་རང་སྒོམ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཡན་ལག་གསུམ་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག། མདོར་བསྡུ་ན། ཆོས་ཐམས་ཅད་ཀྱི་གནས་ལུགས། ཆོས་ཐམས་ཅད་ཀྱི་རང་བཞིན་མངོན་སུམ་དུ་མཁྱེན་པའི་མཁྱེན་པའི་ཡེ་ཤེས་ཅིག་ལ་གསུང་གི་ཡོད་རེད། དེ་ད་ལྟ་ང་ཚོ་ལམ་སང་སྐྱེ་ཐུབ་ཡ་ཅིག་མ་རེད། དེ་ཡིན་ནའང་མ་འོངས་པ་ལ་དེ་འདྲ་ཅིག་བཟུང་གི་ཡིན་བསམ་པའི་ད་ལྟ་ནས་དམ་བཅའ་བྱེད་ཀྱི་ཡོད་རེད། ད་བཞི་པ་དེ་སྐྱབས་འགྲོ་ཡིན་པ་རེད། སྐྱབས་འགྲོ་ཟེར་བ་དེ་ཆོས་ཐམས་ཅད་ཀྱི་རྩ་བ། ལམ་ཐམས་ཅད་ཀྱི་སྔོན་འགྲོ། སྡོམ་པ་ཐམས་ཅད་ཀྱི་རྟེན། ཕྱི་པ་དང་ནང་པའི་ཁྱད་པར་འབྱེད་ཡ་དེ་སྐྱབས་འགྲོའི་སྒོ་ནས་འབྱེད་ཀྱི་ཡོད་རེད། ཁྱད་པར་འབྱེད་ཀྱི་ཡོད་རེད། སྐྱབས་འགྲོ་ཟེར་ཡ་དེ། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པ་ཡིན་ལབ་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཟེར་ཡ་དེ་ནང་པའི་མི་ནང་དུ་སྐྱེས་པ་ཙམ་གྱིས་ནང་པ་སངས་རྒྱས་པ་ཚད་ལྡན་ཆགས་ཐུབ་ཀྱི་མ་རེད། དེ་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ལ་དད་པ་དང་ཡིད་ཆེས་ཡོད་པ་ཙམ་གྱིས་ནང་པ་སངས་རྒྱས་པ་ཚད་ལྡན་ཆགས་ཐུབ་ཀྱི་ཡོད་མ་རེད། གཙོ་བོ་ནང་པ་སངས་རྒྱས་པ་ཆགས་པ་ལ་སྐྱབས་འགྲོའི་སྡོམ་པ་ཐོབ་དགོས་ཀྱི་ཡོད་རེད། སྐྱབས་འགྲོའི་སྡོམ་པ་དེ་ཡང་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པའི་སྒོ་ནས། ཁམས་གསུམ་འཁོར་བ་ལས་ཐར་འདོད་ཀྱི་བསམ་པ་དེས་ཀུན་ནས་བསླངས་པའི་སྒོ་ནས། དེ་ནི་སྐྱབས་འགྲོའི་སྡོམ་པ་ཚད་ལྡན་ཞུས་ན། དེ་ནི་སོ་སོ་ནི་ནང་པ་སངས་རྒྱས་པ་ཚད་ལྡན་ཆགས་ཐུབ་ཀྱི་ཡོད་རེད། ནི་སྤྱིར་བཏང་སྐྱབས་འགྲོ་ཟེར་ཡ་དེ། ཁ་ནས་སྐྱབས་འགྲོའི་ཚིག་བརྗོད་པ་ཙམ་གྱིས་སྐྱབས་འགྲོའི་སྡོམ་པ་ཐོབ་ཀྱི་མ་རེད། གཙོ་བོ་སེམས་ཀྱི་དམིགས་པ་བྱས་ནས། ནི་སྐྱབས་འགྲོའི་སྡོམ་པ་ཞུ་དགོས་ཀྱི་ཡོད་རེད། སྤྱིར་བཏང་སྐྱབས་འགྲོ་དེ་ལ་དོན་ཚན་ལྔ་དབྱེ་བ་ཡིན་ན། དོན་ཚན་དང་པོ་དེ་སྐྱབས་འགྲོ་གི་རྒྱུ། སྤྱིར་བཏང་འབྲས་བུ་གང་དང་གང་ཡིན་ན་ཡང་རང་རང་སོ་སོའི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། རྒྱུ་དང་རྐྱེན་ལ་མ་ལྟོས་པ་ལ་འབྲས་བུ་ཡག་པོ་ཡོང་ཡ་དཀའ་ལས་ཁག་པོ་རེད། ཡོང་ཐུབ་ཀྱི་མ་རེད། དཔེར་ན་ཞིང་ཁ་ལ་འབྲས་ལ་སོགས་པ་བཏབ་པའི་སྐབས་སུ་དང་པོ་ས་བོན་དེ་ཡག་པོ་དགོས་ཀྱི་ཡོད་རེད། ས་བོན་སྐྱོན་མེད་པ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ས་བོན་ལ་སྐྱོན་ཡོད་ན་དེའི་རྗེས་ལ་ཞིང་ཁ་ལ་བཏབ་ནས་ཞིང་ཁ་ལ་གཡོག་བྱེད་ག་ཚོད་བྱས་པ་ཡིན་ན་ཡང་འབྲས་བུ་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་ཡ་ཁག་པོ་རེད། དེ་ནང་བཞིན་བྱས་ནས། སྐྱབས་འགྲོའི་ཉམས་ལེན་ཡག་པོ་ཡོང་བར་བྱེད་པ་ལ་དང་པོ་སྐྱབས་འགྲོའི་རྒྱུ་ཡག་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། སྐྱབས་འགྲོའི་རྒྱུ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་གསུམ་གསུམ། རྒྱུ་ཟེར་ན་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་ལ་གསུམ་ཡོད་རེད། དང་པོ་དེ་འཇིགས་པ། གཉིས་པ་དེ་དད་པ། གསུམ་པ་དེ་སྙིང་རྗེ། འཇིགས་པ་ཟེར་ན་ཞེད་སྣང་ཡིན་པ་རེད། ང་ཚོ་སུ་ལ་ཞེད་དགོས་ཀྱི་ཡོད་རེད་ཟེར་ན་ཁམས་གསུམ་འཁོར་བའི་སྡུག་བསྔལ་ལ་ཞེད་ནས། སྡུག་བསྔལ་ལ་ཞེད་པའི་རྒྱུ་མཚན་གྱིས་དེ་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ་ནི་སྐྱབས་བསླུ་བ་མེད་པ་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད་རེད། དེ་ནི་ཞེད་སྣང་དེ་སྐྱབས་སུ་འགྲོ་ཡག་གི་རྒྱུ་ཆགས་ཀྱི་རེད། སྐྱབས་སུ་འགྲོ་དགོས་རྒྱུ་མཚན་ཞེད་སྣང་ཡོད་པའི་རྒྱུ་མཚན་གྱིས་སྐྱབས་སུ་འགྲོ་བ་ཡིན་དུས་ཞེད་སྣང་དེ་སྐྱབས་འགྲོའི་རྒྱུ་ཆགས་ཀྱི་ཡོད་རེད། འཁོར་བའི་སྡུག་བསྔལ་ལ་ཞེད་པའི་ཞེད་སྣང་དེ་སྐྱབས་འགྲོའི་རྒྱུ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ཁང་པའི་ནང་ལོགས་ལ། ཡིན་ན་འདྲ། ཡང་ན་ང་རང་ཚོ་ཕྱི་ལོགས་འགྲོ་བའི་སྐབས་སུ་མི་མེ་མདའ་ཁུར་དེ་ནས་དེ་འདྲ་མཐོང་བ་ཡིན་ན་རང་བཞིན་གྱིས་སོ་སོ་ལ་ཞེད་སྣང་སྐྱེ་གི་རེད། ཞེད་སྣང་སྐྱེས་པའི་རྒྱུ་མཚན་གྱིས་སོ་སོ་ས་ཆ་བཙན་ས་ཉེན་ཁ་མེད་ས་ཅིག་ལ་འགྲོ་ཡག་གི་ཐབས་ཤེས་གཏང་གི་རེད། དེ་ནང་བཞིན་བྱས་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཞེད་དུས་དེ་སྡུག་བསྔལ་ལས་ཐར་ཡག་གི་ཐབས་ལ་ཨ་ནི་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཡོད་རེད། དེ་ཡིན་དུས་ཞེད་སྣང་དེ་སྐྱབས་འགྲོ་གི་རྒྱུ་ཡིན་པ་རེད། གཉིས་པ་དེ་དད་པ། དད་པ་ཟེར་ཡག་དེ་ཡང་ང་ཚོའི་སེམས་ཀྱི་རྒྱུད་ལ་དད་པ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། དད་པ་དེ་ཡང་སོ་སོ་སྐྱིད་པོ་ཡོད་དུས་དད་པ་བྱེད་ཡག་བརྗེད། སོ་སོ་དཀའ་ངལ་འཕྲད་དུས་དད་པ་བྱེད་ཡག་དྲན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་སོ་སོ་གི་སངས་རྒྱས་དང་སོ་སོ་གི་ནང་པ་སངས་རྒྱས་པའི་ཆོས་ལ་གཞན་གྱིས་ཁ་བཏང་དུས་སོ་སོ་ཡང་སེམས་འགྱུར་ནས། ནང་པ་སངས་རྒྱས་པའི་ཆོས་ཁ་བཏང་པ་ཡིན་ན་དེ་སོ་སོ་གི་དད་པ་དེ་བརྟན་པོ་མེད་པ་ཆགས་འགྲོ། དེ་འདྲ་མ་ཡིན་པ། གནས་སྟངས་གང་འདྲ་ཅིག་འཕྲད་པ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ནི་སོ་སོའི་གི་སེམས་ཀྱི་ཐོག་ནས་ནི་བླ་མ་དང་དཀོན་མཆོག་གསུམ་ལ་འགྱུར་བ་མེད་པའི་དད་པ་བརྟན་པོ་ཅིག་གི་ཐོག་ནས་ནི་དུས་དང་རྣམ་པ་ཀུན་ཏུ་སྐྱབས་གནས་དཀོན་མཆོག་གསུམ་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་ནི་དད་པ་དེ་སྐྱབས་སུ་འགྲོ་བའི་རྒྱུ་གཉིས་པ་དེ་རེད། རྒྱུ་གསུམ་པ་དེ་སྙིང་རྗེ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མི་དགེ་བ་ལས་ཐར་བར་ཤོག་བསམ་པའི་སྙིང་རྗེ་སྒོམ། སྙིང་རྗེ་སྐྱེས་པ་ཙམ་གྱིས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་ཐུབ་ཀྱི་མ་རེད། དེ་ཡིན་དུས་སྙིང་རྗེའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་ངོ་སངས་རྒྱས་གོ་འཕང་ཐོབ་པའི་བསམ་པ་སྐྱེས་ནས་དེའི་ཆེད་དུ་དང་པོ། Up until now, we have taken infinite lifetime, have unshakable faith in our Guru and Tribhujan. Because of this, we take refuge. And third is the great compassion. Out of great compassion, we take refuge. That's all the ultimate qualities. And Dharma means teaching and realization. And Sangha means འགྲོ་བ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་གང་དུ་ཡོད་པ། སངས་རྒྱས་དཔལ་ལ་མངོན་སུམ་དུ་བཞུགས་ཡོད་བསམ་པའི་དམིགས་པ་བྱས། དེ་ནས་དེའི་སྤྱི་བོ་ལ་ནི་སངས་རྒྱས་གཞན་དག་གསུམ་པ་དེ་སངས་རྒྱས་ཆོས་གྲགས་རྒྱ་མཚོ། བཞི་པ་དེ་སངས་རྒྱས་མྱ་ངན་མེད་མཆོག་ལྔ་པ་དེ་སངས་རྒྱས་གསེར་བཟང་དྲི་མེད། དྲུག་པ་དེ་སངས་རྒྱས་སྒྲ་དབྱངས་རྒྱལ་པོ། བདུན་པ་དེ་སངས་རྒྱས་མཚན་ལྡན་སེར་པོ། གཅིག་གི་སྒང་ལ་གཅིག་བྱས་ནས་སོ་སོའི་མགོ་ཡི་སྒང་ལ་སངས་རྒྱས་བདུན། སངས་རྒྱས་སྨན་བླ་སྐུ་མཆེད་བདུན་བཞུགས་ཡོད་བསམ་པའི་དམིགས་པ་བྱེད་དགོས། ཐམས་ཅད་ཀྱང་དེ་ནི་ཆོས་གོས་རྣམ་གསུམ་བཞེས་ཡོད་པ། པདྨ་དང་ཟླ་བའི་གདན་ལ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། སྐུ་མཚན་དང་དཔེ་བྱད་ཀྱིས་སྤྲས་པ་ལ་སོགས་པ་དེ་འདྲ་ཡོད་པར་བསམ་དགོས་ཀྱི་ཡོད་རེད། དེ་ནས་སངས་རྒྱས་བདུན་ཡོད་པའི་མི་བདུན་སངས་རྒྱས་རེ་རེ་གི་སྐུ་མདུན་ལ་ཕྱག་འཚལ་བ་མཆོད་པ་འབུལ་བ་གསོལ་བ་འདེབས་པ་བྱེད་ཀྱི་ཡོད་བསམ་པའི་དམིགས་པ་བྱེད་དགོས་ཀྱི་ཡོད། དང་པོ་སངས་རྒྱས་ཡར་མཐོ་ཤོས་དེ། སངས་རྒྱས་སྨན་བླ་དེ་སོ་སོའི་སྐུའི་སྒང་དེའི་སྒང་ནས་སངས་རྒྱས་དྲུག་གཞན་དག་དྲུག་ཡོད་བཞུགས་ཡོད་པ་བསམ་དགོས་ཀྱི་ཡོད་རེད། དེ་ཡིན་དང་པོ། སངས་རྒྱས་མཚན་ལེགས་སེར་པོ་གང་གང་ལ་བཞུགས་ཡོད་པ་ཡིན་ན་དེ་ལ་ཕྱག་འཚལ་མཆོད་པ་འབུལ་གསོལ་བ་འདེབས། དེ་ནས་དེ་འོད་དུ་ཞུ་ནས་སངས་རྒྱས་དེ་འོག་གི་སངས་རྒྱས་ལ་ཐིམ། དེ་འདྲ་དེ་འདྲ་བྱས་ནས་མར་ཐིམ་གྱིན་ཐིམ་གྱིན་བྱས་ནས་མཐར་སངས་རྒྱས་སོ་སོའི་སྒང་ལ་ཡོད་པའི་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། So, in short, this is the seventh one, then seventh one dissolved into the sixth one. དཔལ་གྱི་རྒྱལ་པོས་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན། བདག་དང་སེམས་ཅན་ཐམས་ཅད་ཀྱི་སྐད་ཅིག་ལ་རྫོགས་པར་བྱིན་གྱིས་བརླབ་ཏུ་གསོལ། ཞེས་ཐོག་མ་དང་པོའི་བདེ་བར་གཤེགས་པའི་མཚན་ལེགས་འོད་དུ་བསྟན་བཅོམ་ལྡན་འདས། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། མྱ་ངན་ལས་སྐྱོབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྨན་གྱི་རྒྱལ་པོ་འོད་དུ་ཞུ་ནས། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཐིམ་པའི་མོས་པ། བྷེ་ཀ་ཛེ། མ་ཧཱ་བྷེ་ཀ་ཛེ། རཏྣ་སཾ་གྷི་ཀ་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ། བྷེ་ཀ་ཛེ། མ་ཧཱ་བྷེ་ཀ་ཛེ། རཏྣ་སཾ་གྷི་ཀ་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ། བྷེ་ཀ་ཛེ། མ་ཧཱ་བྷེ་ཀ་ཛེ། རཏྣ་སཾ་གྷི་ཀ་ཏེ་སྭཱ་ཧཱ། འདི་དེའི་སངས་རྒྱས་སྨན་བླ་གི་སྔགས་ཐུང་བ་དེ་རེད། དེ་སྔགས་ཐུང་བ་དེ་སོ་སོས་ཉི་མ་རྟག་པར་བཟླས་ན་དེ་ནི་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད། དང་པོ་སྐྱབས་འགྲོ་དང་སེམས་བསྐྱེད་འདོན། དེ་ནི་སངས་རྒྱས་སྨན་བླ་གི་བསྟོད་པ་ཤེས་ན་འདོན། མ་ཤེས་ན་ཡང་དེ་ནི་སངས་རྒྱས་སྨན་བླ་གི་སྔགས་དེ་མང་པོ་བསགས། དེ་འདིའི་ཆེད་ལ་བསྔོ་བ་ཡག་པོ་བྱས་ན་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད། ད་སྔགས་རིང་བ་དེ་གི་རྗེས་ཟློས་གནང་རོགས་གནང་། ཨོཾ་ན་མོ་བྷ་ག་བ་ཏེ། བྷེ་ཀ་ཛེ། གུ་རུ་བཻ་ཌཱུརྱ། པརྦ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ། སམ་ཡ། སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ། རཏྣ་སཾ་གྷི་ཀ་ཏེ། སྭཱ་ཧཱ། ཨོཾ་ན་མོ་བྷ་ག་བ་ཏེ། བྷེ་ཀ་ཛེ། གུ་རུ་བཻ་ཌཱུརྱ། པརྦ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ། སམ་ཡ། སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ། རཏྣ་སཾ་གྷི་ཀ་ཏེ། སྭཱ་ཧཱ། ཨོཾ་བྷེ་ཀ་ཛེ། རཏྣ་སཾ་གྷི་ཀ་ཏེ། སྭཱ་ཧཱ། དགེ་བའི་རྩ་བ་ཐམས་ཅད་ཀྱི་མཐུ་ལ། སེམས་ཅན་ཐམས་ཅད་ཀྱི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་བསྔོ་བ་བྱེད་ཡ་དང་། ལྷག་པར་དུ་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པའི་གཟིགས་པ་ལ་བརྟེན་ནས། སེམས་ཅན་ཐམས་ཅད་ཀྱང་གནས་སྐབས་དང་མཐར་ཐུག་གི་བདེ་བའམ་ཡང་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་སྙམ་དུ་བསྔོ་བ་གནང་བ་དང་། So at the end, we should dedicate our ག་རེ་ཚོགས་པ་ཡིན་ན་ནི། Wait one minute, one minute. ག་རེ་ཡིན་ན་སོ་སོའི་ནང་ནས་ཞིག་གི་ལྟ་སྐོར་གནང་ཆོག་ཆོག་རེད། ཁོང་ལ་བཀའ་དྲིན་ཆེན་པོ་ཡིན། ད་ང་ཚོ་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཆེད་དུ་དེ་ད་ཅིག་ཆ་ལ་ཞུ་ཡིན་ཞུ་ཡིན། རྩ་བ་ཡོང་ཐུབ་པ་རེད། དེ་ཡང་གཙོ་ཆེ་ཤོས་དེ་སྐྱབས་མགོན་ཡབ་སྲས་རེད། དེ་དག་ནི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་ཐུབ་པ་རེད། བྱས་ཙང་དེའི་ཐོག་ལ་ཡང་ཕྱག་རོགས་གནང་མཁན་མང་པོ་ཞིག་ཡོད་རེད། ཁ་སང་ Wait for 2 minutes, okay? ཚེ་འདི་ནས་ང་ཚོ་བོད་ཐུབ་ཡས་མི་འདུག་དེ་ང་ཚོ་གཅིག་གི་ད་དྲང་ཁ་ཐུག་ཞུས་ན་སྒོར་མོ་5000་ཡར་གནང་མཁན་དེ་ལ་ཡང་ང་ཚོ་ཅིག་ཕྱག་རྟགས་ཕུལ་ཡོད་པའི་ང་ཚོ་གྲོས་ཆོད་བྱུང་ཡོད་རེད། དེ་ཡིན་ཙང་ཨ་ནི་ང་ཚོའི་རྒྱུན་ལས་ཡིན་པ་ཁེ་ར་གུ་རུ་ལགས་དེ་ཅིག་ཡར་ཕེབས་རོགས་གནང་ཞུ་གི་ཡིན། ད་ག་ནང་བཞིན་ང་ཚོ་ཚ་ཁྲི་ཚང་སངས་རྒྱས་སྒྲོལ་མ་ལགས་ཡར་ཕེབས་རོགས་གནང་ཞུ་ཡི་ཡིན། ད་ག་ནང་བཞིན་ང་ཚོ་ས་སྐྱ་ཆོས་འཁོར་གླིང་གི་ཚོགས་གཞོན་ཟུར་པ་དང་ད་ལྟ་ཆུ་བཞི་སྒང་དྲུག་གི་ཚོགས་གཞོན་འཇམ་དཔལ་ལགས་ཀྱི་སྐུ་ཟླ་ཚེ་དབང་ཆོས་སྐྱིད་ལགས་ཡར་ཕེབས་རོགས་གནང་ཞུ་ཡི་ཡིན། ཨ་ནི་ཁ་སང་ཞུས་པ་ནང་བཞིན་གྱི་ད་ཁ་སང་དང་དེ་རིང་གཉིས་ལ་ཡང་གི་ཕྱག་རྟགས་ཕུལ་ཏེ་ད་ལྟ་བར་དུ་ང་ཚོ་ཆོས་ཚོགས་ལ་ཡང་རྒྱབ་སྐྱོར་གནང་མཁན་དེ་ཚོ་ཕུལ་ཡོད་ཡིན། ད་ཡིན་ནའི་ད་ནི་ང་ཚོ་ཆོས་ཚོགས་དེ་ཉོས་ཚར་ཟིན་རེད་དེ་ད་ལྟ་གཞི་ནས་བཟོ་བཅོས་བརྒྱབ་དང་ཨ་ནི་དེ་ལས་ཀ་མང་པོ་ཞིག་ལྷག་ཡོད་རེད། དེ་ཡང་རྣམ་པ་ཚོ་གི་རྒྱབ་སྐྱོར་མེད་པ་ཡིན་ན་ང་ཚོ་ལས་ཀ་བྱས་ཏེ་དཀའ་ལས་ཁག་པོ་རེད་ཤག་རྣམ་པ་ཚོ་གི་རྒྱབ་སྐྱོར་གནང་ཡ་གནང་འདུག་ལ་རྒྱབ་སྐྱོར་གནང་རོགས་གནང་ཞེས། འབོད་སྐུལ་ཞུ་ཡས་གཅིག་དང་། དེ་རིང་ནས་བཟུང་སྟེ་རྒྱབ་སྐྱོར་གནང་མཁན་ཚོ་ལ་ཡང་ད་ལོ་ཚང་མ་སྤྱི་ཟླ་བདུན་པ་བརྒྱད་པ་གཅིག་ནང་ལ་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རེད། སྐྱབས་མགོན་གོང་མ་ཁྲི་འཛིན་ཞིང་ཡིན་པ་ད་ཁྲི་འཛིན་43པ་ཆིབས་བསྒྱུར་བསྐྱངས་ནས་རེད། སྐབས་དེ་དུས་ཙམ་པ་ཡང་ང་ཚོའི་ངོས་ནས་ཐུགས་རྗེ་ལེགས་འབུལ་ཞུས་ནས་ད་ག་ནང་བཞིན་གྱི་ཕྱག་རྟགས་ཕུལ་ཡོད་ཆེ་ཞིག་ཡོད། དེ་ཚོ་རྣམ་པ་ཚོ་གང་མང་མང་དེ་ལ་ཡང་ཕྱག་རོགས་གནང་རོགས་རྒྱབ་སྐྱོར་གནང་གནང་ཞེས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་དགོང་དྲོ་བདེ་ལེགས་ཞུ་བ་ཆབས་ཅིག་ད་དེ་རིང་འདི་ས་སྐྱ་ཀྲོ་རོན་ཊོ་ཆོས་འཁོར་གླིང་གི་རྒྱུན་ལས་དང་མཁན་པོ་རྣམ་པ་ཚོ་ཚང་མའི་ཚབ་ཞུས་ནས་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུ་ཡག་གི་ཨ་ནི་མཛད་རིམ་འདི་ང་ལ་འདུག་སེ་འགན་སྤྲད་གནང་སོང་། ས་སྐྱ་ཀྲོ་རོན་ཊོ་གི་རྒྱུན་ལས་རྣམ་པ་དང་དེ་ད་ག་ནང་བཞིན་དད་ལྡན་མི་མང་འདུ་འཛོམས་ཆེན་པོ་འདི་འདྲའི་ཅིག་ལ་ཨ་ནི་ང་ཚོ་ཅིག་གི་ཡབ་ཡུམ་སྲས་དང་བཅས་པ་མཇལ་ཡག་གི་གོ་སྐབས་ཆེན་པོ་དེ་འདྲའི་བཟང་པོ་ཞིག་ཅིག་ཨ་ནི་ང་ཚོ་འདུག་སེ་བྱས་རག་པ་དེ་ལ་དངོས་གནས་ཀྱི་ཐུགས་རྗེ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་དང་ཆབས་ཅིག་དེ་མ་ཐག་ཅིག་ང་ཚོ་གི་ཐུགས་རྗེ་ཆེ་ཞུ་དགོས་ཡ་མང་ཐག་ཆོད་ཅིག་ཡོད། རྒྱུ་མཚན་རྣམས་དེ་གང་ཡིན་ཟེར་ན་ད་ང་ཚོ་ཕན་ཚུན་སུ་དང་སུ་ཡིན་པ་ཡིན་ནའི་གཅིག་ལ་གཅིག་བསྟུན་ནས་མ་གཏོགས་ང་ཚོའི་གི་བྱ་བ་ག་རེ་སྒྲུབ་དགོས་པ་ཡིན་ནའི་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་དམིགས་སུ་བཀར་ནས་ད་ཕྱི་རྒྱལ་ལུང་པ་འདྲ་པོ་ཞིག་ཡིན་པ་ཡིན་ན་ང་ཚོ་ཕན་ཚུན་མ་བསྟུན་པ་འདྲ་པོ་ཡིན་པ་ཡིན་ན་ང་ཚོ་གི་གཅིག་གྲུབ་འབྲས་ཐོན་ཡག་གི་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ག་ནས་ང་ཚོ་ད་གིན་མཁན་པོས་གསུངས་པ་ཞིག་གསུངས་རེད། ང་ཚོའི་དེ་ལ་ཅིག་ས་སྐྱ་ཆོས་འཁོར་གླིང་གི་ད་རེས་ང་ཚོ་ཆོས་ཚོགས་ཅིག་འདུག་གཟིགས་ཐུབ་ཡ་འདྲ་པོ་དེ་ཅིག་ང་རང་ཚོ་རྒྱུན་ལས་ཚོ་དང་མཁན་པོ་ཚོ་དང་ང་ཚོས་འཇོན་བཞག་པ་དེ་ལས་100%ཐོབ་མ་རེད། འདི་ལ་དངོས་གནས་དད་ལྡན་རྣམ་པ་ལྷན་རྒྱས་ཚོས་ཀྱི་དངོས་གནས་ལྷ་རུ་བ་རུ་གི་དངོས་གནས་ཅིག་གི་འདིའི་ནང་ནས་ལྷག་པར་རྟོགས་པའི་རྣམ་པ་ཚོས་ཀྱི་ང་ཚོ་ལ་རྒྱབ་སྐྱོར་གནང་པ་འདིའི་གྲུབ་འབྲས་འདྲ་པོ་ཅིག་བྱས་ནས་ཨ་ནི་འདིའི་ནང་ནས་དམིགས་སུ་བཀར་ནས་ད། ང་རང་ཚོ་བླ་ཆེན་རྣམ་པ་ཚོ་གི་བྱིན་རླབས་ལ་བརྟེན་ནས་ང་ཚོ་ད་རེས་འདུག་སེ་གྲུབ་འབྲས་ཐོན་པ་རྣམས་ཀྱི་བྱུང་སོང་། དེ་ལ་ངེད་ཀྱི་ཆོས་འཁོར་གླིང་གི་ཚབ་ཞུས་ནས་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཐ་མ་ཉིད་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་བཀའ་དྲིན་ཆེ། ད་ད་ལྟ་དེ་ལ་ཅིག་གི་ཐུགས་རྗེ་ཆེ་ཞུ་དགོས་ཡ་གཙོ་བོ་རྣམ་པ་དེ་ད་རེས་ད་རིན་པོ་ཆེ་སྐུ་འཁོར་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་ཆབས་ཅིག་ཨིན། ད་ད་རེས་ང་ཚོ་དེ་ལ་ཁོ་རང་ཚོས་ཕེབས་པའི་གི་སྐབས་འདི་ལ་ཨིན་ང་རང་ཚོ་ལ་ཅིག་མཐུན་རྐྱེན་བསྐྲུན་མཁན་གྱི་སྐོར་ལ་ད་ལྟ་སྤྱི་བཏང་མཁན་པོ་ཉིན་མ་གསུངས་དང་གསུངས་པ་ཞིག་རེད། ད་ལྟ་རི་བོ་ཆེ་དགོན་པའི་ངོས་ནས་དངོས་གནས་སྔ་ཕྱི་བར་གསུམ་ལ་ཨིན་ང་ཚོ་ལ་ཅིག་མཐུན་འགྱུར་རོགས་རམ་ག་རེ་དང་ག་རེ་དགོས་ཀྱི་ཡོད་ན་ཆ་ཚང་ང་ཚོས་ཞུ་ཆོག་ཆོག་ཁོ་རང་ཚོ་ངོས་ནས་གནང་ཆོག་ཆོག་འདི་ལ་དངོས་གནས་རྣམ་པ་ལྷན་རྒྱས་ཚང་མས་ཀྱི་བསྐྱར་དུ་ཡང་བསྐྱར་ཕྱག་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་ང་ཚོ་སྤྱི་བཏང་ནས་ལས་འགུལ་ག་འདྲའི་འདྲ་བོ་ཅིག་རྩོམ་པ་ཡིན་ནའི་རེད། ཆེ་ཆུང་ག་རེ་འདྲ་བོ་ཅིག་རྩོམ་པ་ཡིན་ནའི་ང་ཚོ་འདི་ལ་ཅིག་རེ་བ་བཅོལ་ས་འདྲ་བོ་དེ་ང་རང་ཚོ་ཅིག་འདི་རེད། ད་དང་བླངས་པ་ཚོ་དམིགས་སུ་བཀར་ནས་ད་དང་བླངས་པ་ཚོ་གི་མེད་པ་འདྲ་བོ་ཡིན་པ་ཡིན་ན་དེ་ནི་ཆ་བཞག་ན་ད་ཁ་སང་དང་དེ་རིང་འདྲ་བོ་ཉི་མ་གཉིས་འདྲ་བོ་ཅིག་ལ་མི་མང་དེ་ག་ཚོད་ཚོ་འདུ་འཛོམས་ཅིག་ལ་ང་ཚོས་ཅིག་གསོལ་ཇ་ཕུལ་ཡ་འབྲས་སིལ་ཕུལ་ཡ་བཞེས་པ་ཕུལ་ཡ། ཕལ་ཆེར་ཅིག་མི་གཅིག་གཉིས་བྱེད་ཐུབ་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཀ་ནས་ང་ཚོ་ཅིག་འདི་ནང་ནས་ལས་འགུལ་སྣ་ཚོགས་ཡོད་རེད། དེ་གཅིག་པོ་མ་རེད། ཡང་ཇ་བག་ལེབ་གཅིག་པོ་ཞུ་གི་མེད་ན་ནི་ལས་འགུལ་མང་པོ་ཞིག་རེད། དེ་གའི་ཆ་ཚང་དེ་ནི་ང་ཚོ་ཅིག་ཚགས་ཚུད་པོ་ཡོང་ཡ་ལ་ང་ཚོ་དེ་དངོས་གནས་དང་བླངས་པ་མི་38་ཙམ་ཞིག་ཡོད། དེ་གའི་ཚང་མ་ལ་ངས་ཆོས་འཁོར་གླིང་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་དང་ད་ད་རེས་ང་ཚོ་གི་སྤྱི་བཏང་ག་དུས་ཡིན་ནའི་ད་ལྟ་ཅིག་མཛད་སྒོ་མཛད་རིམ་ག་བ་ཡིན་ནའི་དང་བླངས་པ་རྣམ་པ་ཚོ་ལ་ཅིག་དབང་ཞུ་ཡ་ལ་སོགས་པ་དང་དེ་གའི་གོ་སྐབས་འདྲ་པོ་ཅིག་རྩ་ནས་མཇལ་ཁ་ཞུ་ཡ་ལ་སོགས་པ་རག་གི་མི་འདུག་འདི་ཡིན་ན་ཁ་སང་ང་ཚོ་གི་འདི་གི་གོ་སྐབས་བསྐྲུན་ཐུབ་མ་སོང་། དེ་ཡིན་དུས་ཀ་ནས་ངས་ད་དེ་རིང་ད་ལྟ་མཁན་པོས་གསུངས་པ་གཞིར་བཟུང་བྱས་ནས། དང་བླངས་པ་རྣམ་པ་ལྷན་རྒྱས་ཚང་མ་དེ་ནས་ཡང་རེ་རེ་བྱས་ཕེབས་རོགས་གནང་ཞེས་ཞུ་ཡ་དང་། ང་ཚོས་རིན་པོ་ཆེ་གི་མཇལ་ཁ་ལ་ཡང་ད་ལྟ་རིན་པོ་ཆེ་གི་ཕྱག་ནས་མ་ཁོ་རང་ཚོ་ཚང་མ་ལ་མཇལ་དར་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡ་འདུག་ཟིན། དེ་ཡིན་དུས་དེ་ནས་ངས་ཐོག་མར་དེ་ལ་ད་ང་ཚོ་འདི་ལ་སྐུ་འཁོར་གྱི་ད་ལྟ་རྣམ་པ་ལྷན་རྒྱས་ཚོ་གི་ད་ལྟ་ཕེབས་འགྲུལ་བཏང་བ་ནང་ནས་ང་ཚོ་འདི་ལ་ཁོ་རང་ཚོ་མི་གསུམ་ཅིག་ཡོད། འདི་གའི་སྔོན་ལ་འདུག་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། འདི་ད་ལྟ། རྡོ་རྗེ་རྣམ་རྒྱལ་ལགས། རྡོ་རྗེ་རྣམ་རྒྱལ་ལགས། མོ་ཊ་དང་མཉམ་རྡོ་རྗེ་རྣམ་རྒྱལ་ལགས། དེ་ད་ག་ནང་བཞིན་ང་ཚོའི་རྒྱུན་ལས་འཇམ་དཔལ་ལགས། དེ་ད་ག་ནང་བཞིན་ད་ལྟ་བསོད་ནམས་དགའ་བ་ལགས། བསོད་དགའ་ལགས་བཅས་རྣམ་པ་ལྷན་རྒྱས་གསུམ་ཕེབས་རོགས་གནང་ཡོད་ལ། དེའི་རྗེས་ལ་དང་བླངས་པ་ཚང་མ་བང་རིམ་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་ཆོག་ཅེས་རྣམ་པ་ལྷན་རྒྱས་ཚང་མ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ལགས། དེའི་རྗེས་ལ་ད་ང་ཚོ་དེ་ལ་འདི་ཡོད་ད་མའིག་ཀོན་ཊོལ་གནང་མཁན་བཀྲ་ཤིས་ལྷུན་གྲུབ་ལགས་ཕེབས་རོགས་གནང་ཞེས་ཞུ་བ་ཡིན། དེའི་རྗེས་ལ། དང་བླངས་པ་ཚང་མ་དེ་ནས་ཚུར་ཚུར་ཕེབས་རོགས་གནང་། རེ་རེ་བྱས་ཕེབས་རོགས་གནང་། གཅིག་རྗེས་གཅིག་ལམ་སང་ལམ་སང་ཕེབས་རོགས་གནང་། དང་བླངས་པ་ཝོ་ལན་ཊི་ཡར་སི་ཁི་སི་ནང་ལ་ཕེབས་རོགས་གནང་། ཁོ་རང་ཕེབས་རོགས་གནང་། ཝོ་ལན་ཊི་ཡར་སི་ཕེབས་རོགས་གནང་། ཝོ་ལན་ཊི་ཡར་ཚང་མ་ཕེབས་རོགས་གནང་། ཚང་མ་ལྷན་རྒྱས་ཚོ། Volunteers, please. ཕེབས་རོགས་གནང་། ཕེབས་རོགས་གནང་། ཝོ་ལན་ཊི་ཡར་སི་འདི་ལ་ཡང་ཕུན་ཚོགས་སྒྲོལ་མ་ལགས་རྣམ་པ་ལྷན་རྒྱས་ཚོ་ཕེབས་རོགས་གནང་ཞུ་ཡ་ཡིན། ང་ཚོ་དེ་མ་ཚད་རེ་རེ་བྱས་སྙན་སྒྲོན་ཞུ་ཡ་ལ་ཏོག་ཙམ་སྐུ་ལས་ཁག་པོ་བྱེད་ཡོད་ས་རེད། ད་ང་ཚོ་མི་38་ཙམ་ཞིག་འདུག་དེ་ཡིན་ན་རྣམ་པ་ལྷན་རྒྱས་ཚོ་སོ་སོ་སོའི་ངོ་རྟགས་ཆོད་པ་གནང་ནས་ཡར་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ཝོ་ལན་ཊི་ཡར་ཕྱག་ལས་གནང་མཁན་ཚོ་ཐབ་ཚང་ནང་ལ་ཡིན་ནའི་རེད། ཚོགས་ཁང་ནང་ལ་ཡིན་ནའི་ག་བ་ཡིན་ནའི་ཕྱག་ལས་གནང་མཁན་ཚོ་ཕེབས་རོགས་གནང་ཞེས་ཞུ་ཆོག་ ཝོ་ལན་ཊི་ཡར་ཡོད་ན་ཕེབས་རོགས་གནང་། ཡབ། ད་ར་ད་ར་ཤུ་ད་ར། ལན་མོ་ལན། ཨ་མ་རིག་ཚོ་ཕོ་གསར་མོ་གསར་གྱི་ང་ཚོ་ཁྱེད་རང་གིས་གནང་རོགས་གནང་ཞེས་ཞུས་ཆོག་པ་གྱིས། ཡ་ཡ། ཚེ་ལ་ས་ཚར།